བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་སྐད་ཆ་ཁ་བྱང་ལ་ཆོས་མི་ཤེས་མཁན་གྱི་སྤྲུལ་སྐུ་དང་མཁན་པོ། ཆོས་བཤད་བྱེད་མཁན་དེ་ཚོ་ལ་ངས་ཆོས་ལུགས་ཀྱི་རྒྱུན་ཤེས་ཀྱི་ངོ་སྤྲོད་བྱེད་ཡོང་གི་ཡོད་ཟེར་ཡ་དེ་ཡིན། ཟེར་དགོས་པའི་རྒྱུ་མཚན་ཅི་རེད་བསམ་ན། ཁ་སང་ཡང་དེ་དྲ་ཐོག་ལ་དྲ་བཤད་བྱས་ག་ཟིག་ཅེས་ལོ་ཉུང་ཉུང་ཅིག་ལོ་ཆུང་ཆུང་འདྲ་པོ་ཅན་ཅིག་གིས་མཁས་མཁས་རྒྱག་ཅིག་བཤད་བསྡད་ཀྱི་འདུག་ས་ག་དེ་བ་དེ་དཔེ་མ་སྲིད་པ་གི་ཡང་ཅིག་དུས་ཚོད་གལ་ཆེན་པོ་ཅིག་རེད། ག་རེ་ཟེར་དུས་སངས་རྒྱས་སྐུ་འཁྲུངས་པ་དང་ཨ་ནི་སངས་རྒྱས་པ་དང་ཆོས་འཁོར་བསྐོར་བའི་དུས་ཆེན་རེད་ཟེར། དེ་ཀོ་ཧ་གོ་མི་འདུག་བ། ཆོས་འཁོར་བསྐོར་མ་རེད། ད་ཆོས་འཁོར་བསྐོར་ཟླ་དྲུག་པ་རེད། འདི་ད་དུས་ཆེན་གསུམ་ཚོགས་ཟེར་ཡ་དེ་སྐུ་འཁྲུངས་པ། སངས་རྒྱས་པ། མྱ་ངན་ལས་པ་གི་བསྟན་པ་གི་དུས་ཆེན་གསུམ་ཚོགས་ཡིན་ཟེར་གི་ཡོད་པ་རེད། ད་སྔ་མོ་ད་ད་ལྟ་དེ་མ་ཡིན་པ་ང་ཚོ་ཧ་གོ་གི་རེད། དེ་ཧ་གོ་གི་མི་འདུག་དེ་ནས་ད་ང་ཚོ་དུས་ཀྱི་འཁོར་ལོ་བོད་ཡིག་ཏུ་བསྒྱུར་ནས་དུས་འཁོར་སྐར་རྩིས་བོད་དར་ནས་བཟུང་རིམ་བཞིན་དུ་ད་ནང་པ་སངས་རྒྱས་པ་གི་དུས་ཆེན་འདྲ་པོ་དང་སངས་རྒྱས་ཀྱི་ཆོས་ཀྱི་དུས་ཆེན་འདྲ་པོ་དེ་ཚོ་བོད་ལ་དར་བ་རེད། དེ་དར་ཡོང་དུས་ཟླ་བ་དང་པོ་དེ་ཆོ་འཕྲུལ་ཟླ་བ་དུས་ཆེན་ཞིག་ཏུ་འབུམ་འགྱུར་ཟླ་བ་ཟེར་དེ་རེད། འབུམ་འགྱུར་ཟླ་བ་དེ། ཟླ་བ་བཞི་པ་དེ་ས་ག་ཟླ་བ་ལ་ཨ་ནི་དུས་ཆེན་གསུམ་ཚོགས་ཟེར་ཡ་དེ་སྐུ་འཁྲུངས་པ། མྱ་ངན་ལས་འདས་པ། སངས་རྒྱས་པ་རེད། ཟླ་བ་དྲུག་པ་དེ་ཚེས་པ་བཞི་ལ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཡས་ཀྱི་དུས་ཆེན་རེད། ཟླ་བ་དགུ་པའི་22ལ་ལྷག་པ་དུས་ཆེན་ཟེར་དུས་ནང་པའི་ལོ་གཅིག་གི་ནང་ལ་ནང་པ་སངས་རྒྱས་པའི་དུས་ཆེན་བཞི་ཟེར་ཡ་དེ་བོད་དེ་བཟོས་པ་རེད། དེའི་ནང་ལ་ད་དེང་སང་ཡང་ཀླ་ཀློ་གྲྭ་ལོག་དེ་ཚོ་གི་ཆོས་ཀྱི་གནས་ལུགས་ཧ་མ་གོ་ལ་ས་ག་ཟླ་བ་ལ་འབུམ་འགྱུར་ཟླ་བ་ཟེར་ཡོང་གི་འདུག་བ། གོ་མ་མྱོང་། དཔེ་ཆ་ནང་ལ་ནི་ཡོད་མ་རེད་དེ། འབུམ་འགྱུར་ཟླ་བ་དེ་ཟླ་དང་པོ་རེད། འོ་དེ་རེད། དེ་གཅིག་ཡིན། གཉིས་པ་ལ་ས་ག་ཟླ་བ་དེ་གལ་ཆེན་པོ་བཟོ་ཡ་དེ་ཨ་ནི་སངས་རྒྱས་འཁྲུངས་དུས་ཡིན་ཟེར་གི་ཡོད་བ། སངས་རྒྱས་འཁྲུངས་དུས་ང་ཚོ་བོད་པ་གི་ཟེར་གི་བ། ད་ནོར་ཚར་འདུག་བ། ནོར་ཚར་ཡ་ནོར་ཚར་བ་དེ་ནོར་འཁྲུལ་བཟོ་བཅོས་བྱེད་གི་རེད། ས་ག་ཟླ་བ་གལ་ཆེན་པོ་ཅིག་མ་རེད། ཟླ་བ་ཚང་མ་གཅིག་པ་རེད། ལོ་འཁོར་ཟླ་བ་12ཚང་མ་གལ་ཆེན་པོ་རེད། ཟླ་བ་ཚང་མ་ནང་ལ་ཟ་མ་ཟ་གི་རེད། ལས་ཀ་ལས་གི་རེད། གལ་ཆེན་པོ་ཡིན་པ་འདྲ་འདྲ་རེད་ཟེར་ཡ་དེ་ཡིན། ཡིན་ན་ཡང་ཁོ་དུས་ཚིགས་ཀྱི་དབང་གིས་ཨ་ནི་འབྲོག་པའི་གི་ཕྱུགས་སྐྱོང་ཡ་དང་ཞིང་པ་གི་སོ་ནམ་བཟོ་ཡ་གི་ཨ་ནི་དུས་ཚིགས་ཀྱི་སྟེང་ལ་ཡང་གལ་ཆེ་ཆུང་གི་ཁྱད་པར་ཅིག་ཡོད་པ་རེད་ཟེར་ཡ་དེ་ཡིན། དེ་བྱེད་དུས་མི་ཤེས་ཤེས་མདོག་ཅིག་ལ་སྐད་ཆ་མང་པོ་ཅིག་བཤད་མ་གཏོགས་མ་གཏོགས་ཁྱོད་རང་བཤད་མཁན་མི་འདུག་ང་ཚོ་ཉན་མཁན་ངོ་ཚ་ཡོང་གི་འདུག་ཟེར་ཡ་དེ་ཡིན། གཙོ་བོ་ཀླ་ཀློ་གྲྭ་ལོག་དེ་ཚོ་རེད། ད་དངོས་གནས་བཤད་ན་དེང་སང་བོད་མི་མང་ལ་ཕན་ཐོགས་མཁན། ལྷག་བསམ་རྣམ་དག་ཡོད་མཁན། ནང་པ་ཆོས་ཀྱི་རིག་གཞུང་ཤེས་མཁན་དེ་དགེ་བཤེས་སྤྲུལ་སྐུ་མཁན་པོ་ཧ་ཅང་གི་མང་པོ་ཡོད་རེད་དེ། དེ་ཚོ་ཁ་ཞེ་དྲག་གྲག་གི་ཡོད་མ་རེད། ད་ཁ་གྲག་སྐད་རྒྱག་ཆུ་སུབ་སུབ་འདྲ་འགྲོ་སྡོད་མཁན་དེ་ཨ་ནི་སྤྲུལ་སྐུ་འདྲ་པོ་དང་མཁན་པོ་འདྲ་པོ་གི་མིང་ཡོད་མཁན། ཕྱི་ལ་ངོ་ཚ་མེད། ནང་ལ་ཡོན་ཏན་མེད། སྐུ་ལ་གདམས་པ་མེད་མཁན་གྱི་ད་དེ་ཚོ་ཀླ་ཀློ་གྲྭ་ལོག་རེད་པ། ད་དེ་ཚོ་རེད། དེ་ཚོ་གི་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བོད་མི་མང་གི་འཚོ་བ་ལ་གནོད་བྱེད་ཡོང་གི་འདུག་བ། ངས་བཤད་དགོས་པའི་རྒྱུ་མཚན་འདྲ་པོ་དེ་དེ་རེད། ཁོ་ཚོ་ཅིག་བཤད་ཚར་དུས་ཨ་ནི་མི་མང་གི་དེ་ཡིན་ཆ་ཆ་འདྲ་པོ་བྱེད། ད་ལྟ་སྤྱིར་བཏང་ཆོས་ལུགས་པ་ཆོས་ཡག་པོ་བྱེད་མཁན་བླ་མ་བཀའ་གཙང་སྡོམ་ལྡན་དེ་ཚོ་གིས་ཞེ་དྲག་དྲ་ཐོག་བཤད་ཀྱི་ཡོད་མ་རེད། ད་དེའི་ནང་ལ་ཨ་ནི་མི་མང་གི་ཆེད་དུ་བོད་ཨ་ནི་མི་མང་གི་འཚོ་བའི་ཆེད་དུ་སྐད་ཆ་བཤད་མཁན་ཉུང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 ་སློབ་གསོ་ཡག་པོ་སྤྲད་མཁན་ཁག་ཅིག་འདུག་བ། དཔེར་ན་དགེ་བཤེས་ཐོས་བསམ་འདྲ་པོ། ཨ་ནི་གདོང་བརྟན་པོ་འདྲ་པོ། ཨ་ནི་བེར་དགེ་བཤེས་འདྲ་པོ། སློབ་མ་ཚ་ཆེ་ལ་སོགས་པ་གི་ཉུང་ཉུང་ཅིག་ཡོད་རེད། ད་དེ་འཇིག་རྟེན་གཉིས་ཀྱི་སྐད་ཆ་ནང་པའི་ཆོས་དང་མཐུན་པ། ཆོས་ཀྱི་གནས་ལུགས་དང་མཐུན་པ། འཇིག་རྟེན་གྱི་གནས་ལུགས་དང་མཐུན་པ་བཤད་མཁན་ཉུང་ཉུང་ཁག་ཅིག་ཡོད་རེད། མང་ཆེ་བ་དེ་དྲ་ཐོག་ལ་བཤད་འདུག་གི་ཁ་པར་རེད། ཁོ་གཟན་ཁང་རེད་ཅེས་འགྲོ་འདུག་མཁན་འདི་ཚོ། འོ་བླ་མ་མ་རེད། གྲྭ་པ་མ་རེད། འདི་ཚོ་ཀླ་ཀློ་གྲྭ་ལོག་ཀླ་ཀློ་གྲྭ་ལོག་ཟེར་དགོས་པའི་རྒྱུ་མཚན་དེ་གཟན་ཁང་བྱས་ནས་ཆོས་ཀྱི་གནས་ལུགས་ལས་ལོག་པ་དེ་ལ་ཟེར་གི་ཡོད་མ་རེད་མ་གཏོགས་ཨ་ནི་བུད་མེད་ཀྱི་ཡོད་མེད་ལ་ཟེར་གི་མེད་ད་དེ་ཡིན། འོ་ས་ག་ཟླ་བ་ང་ཚོ་དངོས་གནས་བྱས་ན་ས་ག་ཟླ་བ་ནང་ལ་སངས་རྒྱས་སྐུ་འཁྲུངས་པ་ཟེར་ཡ་དེ་དུས་སྟོན་དང་པོ་དེ་ག་དུས་བཟོས་ཡོད་དེ་ཡིག་ཆ་ནང་ལ་འཁོད་པ་ལྟར་ན། སྤྱི་ལོ་1370གི་ལྕགས་བྱི་ལོ་ལ་མི་ཉག་ལ་དར་བ་རེད། དེ་དུས་སྐབས་ལ་མི་ཉག་མཁས་པ་མི་ལྔ་ཟེར་དཔེ་མཁས་པ་ཆེན་པོ་བྱུང་བ་རེད། ཡིག་ཆ་ནང་ཁོ་ཚོ་གི་རྣམ་ཐར་ནང་འཁོད་པ་ལྟར་ན་ཟླ་བ་4པའི་ཚེས་1ནས་18བར་ལ་ཨ་ནི་སྤྱི་ལོ་1370གི་ལོ་ལ་བཀའ་བཞི་པ་གཙོ་བོ་བྱས་བཀའ་བཞི་པ་རིག་པའི་སེང་གེ། དམར་སེར་སྟོན་པ། མཁན་ཆེན་རྒྱལ་བ་རིན་ཆེན། བྱང་ས་པ། ད་ཁོ་ཚོ་མང་པོ་ཅིག་ཚོགས་ནས་ར་གོང་ལ་ཉི་མ་18ཐམ་པ་ལ་སངས་རྒྱས་ལ་རྗེས་དྲན་བྱས་དུས་སྟོན་ཆེན་པོ་བཟོས་ཡོད་རེད། དེ་ཁྱེད་ཚོ་བླ་མ་ཚོ་གི་ཕ་གི་དཔེ་ཆ་མཐོང་མྱོང་གི་མ་རེད། ཧ་གོ་གི་མ་རེད། དེ་ནས་བཟུང་ལ་ལོ་རྟག་པར་ཟླ་བ་4པའི་ཚེས་པ་8ལ་སངས་རྒྱས་སྐུ་འཁྲུངས་པའི་གི་དུས་དེ་གཏན་འཁེལ་བྱས་ནས། ཨ་ནི་ཁོ་ཚོ་རྗེས་དྲན་གྱི་ཅིག་ཚོགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་གི་བར་དུ་ལ་དར་རྩེ་མདོ་ལ་དེའི་ལུགས་སྲོལ་དེ་དར་བསྡད་ཡོད་རེད། ད་ལྟ་དར་རྩེ་མདོ་བ་མི་ཚོ་གིས་ཧ་གོ་གི་ཡོད་མ་རེད་ཟེར་ཡས་པ་སེམས་ཅན་མ་གཏོགས། ཟླ་4པའི་ཚེས་8ལ་ཨ་ནི་དུས་ཆེན་གྱི་ཞེས་རྒྱ་གར་གྱི་ཁྲིམས་མཐུན་ལུགས་མཐུན་གྱི་ངལ་གསོ་ཉི་མ་གཅིག་ལ་ཡོད་རེད། ཁང་སྟེང་གཞན་ལ་དར་རྩེ་མདོ་རྫོང་ལ། འོ་དེ་ད་ལྟ་བར་བསྡད་ཡོད་རེད། དེ་ཡིག་ཆ་གི་ཁུངས་འདྲ་པོ་དེ་འདི་མི་ཉག་མཁས་པ་མི་ལྔ་གི་རྣམ་ཐར་ལྷག་པར་དུ་མཁན་ཆེན་རྒྱལ་བ་རིན་ཆེན་གྱི་ནང་དུ་ཨ་ནི་ད་ལྟ་མི་ཉག་འཇམ་དབྱངས་གྲགས་པ་ཁོ་ཚོ་གི་རྣམ་ཐར་ནང་ལ་གསལ་བསྡད་ཡོད་རེད། འོ་དེ་རེད། ད་ཡིན་ན་ཡང་དེ་དེ་དུས་བྱས་པ་རེད། བོད་པ་གི་གཏན་འཁེལ་བྱས་པ་རེད་མ་གཏོགས་ད་ལྟ་སངས་རྒྱས་སྐུ་འཁྲུངས་པའི་ས་ག་ཟླ་ཟླ་8་པ་མིན་པ་དེ་གཏན་འཁེལ་རེད། རྒྱ་གར་བ་གི་ཨ་ནི་ཁོ་རང་ཚོ་གི་འཁྲུངས་རྒྱུ་ག་དུས་ཡིན་པ་དུས་ཚོད་བཟོ་བསྡད་ཀྱི་འདུག་དེ་ངས་ད་ལྟ་ལ་མ་དགོས་པ་བྱས། བོད་པ་མང་པོ་རྒྱ་གར་ལ་བསྡད་ཡོད་རེད། བླ་མ་གྲྭ་པ་མང་པོ་རྒྱ་གར་ལ་བསྡད་ཡོད་རེད། ཁོ་ཚོ་ཧ་གོ་དགོས་པ་ཤེས་ཤེས་པ་རེད་ཟེར་དེ་ཡིན། ད་ང་ཚོ་ནོར་ཚར་ཚེ་ད་རུང་མུ་མཐུད་ལ་ས་ག་ཟླ་བ་11་གི་རེད་མ་ངེས་ཀྱི་རེད་ཟེར་བསྡད་ཡ་དེ་མ་བྱས་ན་ཡག་པོ་འདུག་ཟེར་ཡ་དེ་ཡིན། ནོར་འཁྲུལ་དེ་ནོར་འཁྲུལ་གཡུག་དགོས་ཀྱི་རེད། སྔ་མ་ལོ་རྒྱུས་དེ་ལ་ནོར་བ་རེད། བོད་པ་གཅིག་པུ་ནོར་བ་མ་རེད། འཛམ་གླིང་འདི་ནོར་འཁྲུལ་མང་པོ་ཡོད་རེད། དཔེར་ན་གོ་ལའི་ཁ་ནང་ཐམས་ཅད་ལ་ས་ཡི་གོ་ལ་ལེབ་ལེབ་རེད་ཟེར་ཡ་འདྲ་པོ། ས་ཡི་གོ་ལ་ཨ་ནི་ད་དབང་ཤུགས་ཀྱིས་བཟོས་ནས་ལོ་སྟོང་ཕྲག་6་འགྲོ་གི་ཡོད་རེད། དེ་ལས་ཡར་འགྲོ་གི་ཡོད་མ་རེད་ཟེར་མཁན་འདྲ་པོ། ཉི་མ་ཟླ་བ་གིས་ཨ་ནི་ས་ལ་སྐོར་བ་རྒྱག་གི་ཡོད་ཟེར་ཡ་འདྲ་པོ་དེ་ཕྱི་པ་ལ་བྱུང་བ་རེད། ནང་པ་ལ་བྱུང་བ་རེད། ཨ་ནི་རྒྱ་ལ་བྱུང་བ་རེད། བོད་ལ་བྱུང་བ་རེད། དེ་ཚོ་ཚང་མ་ནོར་འཁྲུལ་ཡིན་པ་དེ་ད་ལྟ་ས་ཐག་ཆོད་ཚར་ནས་ཨ་ནི་དེ་ས་ཡི་གོ་ལ་ད་ལེབ་ལེབ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ཨུ་ཚུགས་རེད་རྒྱལ་པོ་རེད་ཁྱོད་རང་འདུག་ཟེར་མཁན་སུ་གཅིག་ཡོད་མ་རེད་དེ། ལོ་15་20་གི་སྔོན་ལ་ད་རེས་བོད་པ་བླ་མ་ཚོ་གི་ཨུ་ཚུགས་རྒྱག་ལ་ཨོ་སངས་རྒྱས་ཀྱི་དགོངས་པ་དེ་བསམ་གྱིས་མི་ཁྱབ་པ་རེད། ཅིའི་ཕྱིར་ན་ཡོད་སྲིད་ཀྱི་རེད། མཐོང་སྣང་མ་འདྲ་བ་རེད་ཟེར། ད་ཡོང་དགོས་ཀྱི་གཏོང་བའི་སྐད་ཆ་རེད། མཐོང་རྒྱུ་མེད་པ་ཅིག་མཐོང་སྣང་མི་འདྲ་བ་དེ་ཡང་མིན་ན་ཀླད་པ་ལ་ནད་ཡོད་རེད། ཡང་མིན་ན་མིག་ལ་ནད་ཡོད་རེད་པ། འོ་ས་ཡི་གོ་ལ་ནི་ད་ལྟ་སྐོར་ར་རྒྱག་ལ་འགྲོ་དེ་ཆོག་གི་ཡོད་རེད། ལེབ་ལེབ་མིན་པ་དེ་གཏན་འཁེལ་རེད། རིའི་རྒྱལ་པོ་རི་བོ་མིན་པ་གཏན་འཁེལ་རེད། དངོས་བདེན་ས་ཡི་གོ་ལ་སྐོར་ར་རྒྱག་ལ་ང་ཐེངས་མ་གཅིག་ལ་གནམ་གྲུ་གི་ནང་ལ་འཕུར་མྱོང་། པེ་ཅིན་ནས་ཅ་ན་ཏ། ཅ་ན་ཏ་ནས་ཧྥ་གོ། ཧྥ་གོ་ནས་རེ་སི། རེ་སི་ནས་པེ་ཅིན་ཚུར་འཕུར་ལ་འགྲོ་མྱོང་། རིའི་རྒྱལ་པོ་རི་བོ་ཁྱོད་རང་དངོས་གནས་མི་འདུག་ཟེར་དེ་ཡིན། དེ་ཅི་ད་ལྕགས་རྫོང་ལས་མི་འདུག་རེད་ཅིང་། ཁྱོད་ཚོ་གི་ས་ཁུལ་ལུང་ཁུལ་ནང་ལ་ཨ་ནི་བླ་ལོག་གྲྭ་ལོག་དེ་ཚོ་གི་ལྕགས་རྫོང་གི་ལག་དེ་དེ་གི་བོད་མི་མང་ལ་གནོད་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ད་འདི་ནང་ཟ་ཡ་ཟ་ཆོག་དང་འཐུང་མི་ཆོག་དེ་ཟ་ཡ་ཟ་ཆོག་མི་ཆོག་ད་ལྟ་བརྟག་དཔྱད་དགོས་མ་རེད། དུས་རབས་21་པ་སླེབས་ཚར་ལ་རེད། དེ་སྡོད་མི་ཤེས་ཚོ་གི་ལས་ཀ་རེད། ཤ་ཟ་ཆོག་དང་མི་ཆོག་མར་ཟ་ཆོག་དང་མི་ཆོག་ཆང་འཐུང་ཆོག་དང་མི་ཆོག་དེ་གཡུག་ཞོག་ཟ་མེད་ན་ཟོ། མ་ཟ་མ་མེད་ན་མ་ཟ། སོ་སོ་གི་མ་ཟ་ན་འགྲིག་གི་རེད། བོད་མི་མང་སྤྱི་ལ་བཀའ་གཏོང་། ཨ་ནི་དེ་འདྲ་བྱས། ད་ལྟ་ག་རེ་ཟེར་རེད། ཟ་མཁན་ལ་མཐོང་ཆུང་བྱས་བལྟས་བྱས་ཏེ། སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་རྒྱག་ཡ་གཙོ་བོ་འདི་རེད། ཨ་ནི་སྤྱི་ཚོགས་ཀྱི་ནང་ལ་རིགས་མི་འདྲ་བ་གཉིས་བྱས་ནས་དཀྲུག་ཤིང་རྒྱག་ཡོང་གི་འདུག་བ། ད་ལྟ་ཁོ་ཚོ་དངོས་གནས་བྱས་ན་ས་ག་ཟླ་བ་འདི་བླ་མ་གྲྭ་པ་ཁ་ཤས་ཅིག་གིས་དེ་རེད་ཚོང་རྒྱག་ཡི་གི་དུས་ཚོད། འོ་ད་ལྟ་ང་ཚོ་དགེ་རྒན་རྣམ་པ་དེ་ཚོ་ལ་ཨ་ནི་ཞྭ་མོ་ཟེར་ཡ་ཅིག་རྒྱ་གར་ལ་སེམས་ཅིག་བཟོ་ཡ་རེད། ཞྭ་མོ་ཅིག་ཡག་སེམས་ཅིག་རོགས་ན་སྒོར་མོ་མང་པོ་ཡོད་རེད་བ། ད་ད་ལྟ་འདི་ཟླ་4་པ་དེ་ཡང་བླ་མ་ནང་གི་འདི་ཉ་པ་དང་ཤན་པ་དེ་ཚོ་མཉམ་པོ་ཅིག་ལ་ཞྭ་མོ་ལས་ཡ་དེ་རེད། ཁོ་ཚོ་གི་ཐད་ཀྱི་ཡག་ཤེས་མ་ཤེས་དངུལ་མང་པོ་ཅིག་རག་གི་འདུག་བ། ད་སྲོག་ལ་ཚོད་པ་དགེ་བཅུ་ཚོད་པ་ཟེར་ལས་ཚོད་པ་མང་པོ་ཅིག་བཙུགས་དུས་ཁ་སང་དྲ་ཐོག་སྟེང་ལ་བཤད་བསྡད་ཀྱི་འདུག་ང་ཚོ་སྡེ་དགེ་ལུང་པ་ལ་སྲོག་ལ་ཚོད་པ་བཙུགས་ན་ཁོ་ཚོ་པེ་ཤག་མང་པོ་ཅིག་སློང་སྟེ་དངུལ་སྤྲད་ཡོང་ཟེར་བསྡད་ཀྱི་སྲོག་ལ་དེ་དངོས་གནས་བཟོ་གི་ཡོད་ས་རེད། ཨ་ནི་བཟོ་ཚར་དངུལ་ལྷག་མ་དེ་ཁོ་རང་ཚོ་བདག་པོ་རྒྱག་ལ་ཁྲིན་ཏུའུ་ལ་ཁང་པ་ཉོ་ས་དེ་རོགས་ཤག་ཟེར་དེ་འདྲ་ཅིག་ལབ་བསྡད་ཀྱི་འདུག་བདེན་པ་ཡིན་མིན་མི་ཤེས། དྲ་ཐོག་གི་སྐད་ཆ་རེད། ཡིན་སྲིད་ཀྱི་རེད། ད་ལྟ་ལྷག་བསམ་རྣམ་དག་གི་ཨ་ནི་ཝེ་རི་མི་ཧྥུ་ཟེར་ན་མི་མང་ལ་ག་འདྲ་ཁེངས་ཀྱི་ཡོད་མ་རེད། སོ་སོ་ཁེ་ཕན་གྱི་མེད་ན་ལས་ཀ་བྱེད་མཁན་ཡོད་མ་རེད་པ། བྱས་ཙང་དེ་ཚོ་བླ་མ་ནང་ལ་ཨ་ནི་དུང་ཕྱུར་ནང་སླེབས་བསྡད་མང་པོ་འདུག་ཟེར། ཨ་ནི་དངོས་གནས་དྲང་གནས་བྱས་ན་བོད་ལ་དེང་སང་ལོ་གཅིག་སྟེང་ལ་བླ་མ་ལ་སྒོར་མོ་དུང་ཕྱུར་ཡིན་གྱི་སུ་བྱུང་ཡོད་པ་རེད། དེ་ཚོ་གི་མ་འཇོན་པ་མ་རེད། ཤཱཀྱ་ཐུབ་པ་གི་རྒྱལ་སྲིད་དོར་ནས་ཕྱིན་པ་རེད། འོ་ས་ག་ཟླ་བ་གི་ནང་ལ་བླ་མ་ཚོ་གི་དེ་ཅི་ཚོང་ཅི་བཟོ་ཡོང་གི་ཡོད་རེད། དེ་དུས་མགོ་མ་འཁོར་ཟེར་ཡ་དེ་ཡིན། ང་རེ་ད་ཚོང་མ་ཡོང་མ་གི་ལས་ཀ་ལས། ཉི་མ་རྟག་པ་ལ་ཟ་མ་ཟོ་ལས་ཀ་ལས་འབད་བརྩོན་གྱིས་བསྡད་དང་འགྲིག་གི་ཡོད་རེད། ཁོ་རང་ཚང་གི་སྐད་ཆ་དེ་ལ་ཉན་དེ་ཀུ་ལ་རྒྱུག་བསྡད་དྲན་ན་ཨ་ནི་ཁྱོད་ཚོ་ཧ་གོ་ལ་རེད། འགྲོ་མཁན་ཡོད་རེད། ཁ་ལ་ཉན་ལ་སྐྱག་པ་ཟ་གི་ཡོད་རེད། གཅིན་འཐུང་གི་ཡོད་རེད། འཛམ་བུ་གླིང་གི་སྟེང་ལ་ཀླད་པ་བཀྲུ་མཁན་ང་ཤེས་དེ་བོད་ཀྱི་བླ་མ་རེད་མ་གཏོགས་ཆབ་སྲིད་པ་དེ་ཚོ་གི་འཛམ་བུ་གླིང་གི་སྟེང་ལ་ག་ས་ག་ལ་ཀླད་པ་བཀྲུ་གི་ཡོད་རེད། ཌོ་ནལ་ཊམ་གི་ད་ལྟ་ག་འདྲ་གི་ཀླད་པ་བཀྲུ་ག་རེ་རྙོག་དྲ་བྱེད་བསྡད་གི་འདུག་དེ་ཡིན་ན་མི་དེ་ཚོ་དེ་འདྲ་གི་བཟོ་ཐུབ་གི་ཡོད་མ་རེད། ག་རེ་ཟེར་ན་མི་དེ་ཚོ་ཚང་མ་ཡོན་ཏན་གྱི་རེད་བ། ལོ་རྒྱུས་སྟེང་ལ་བོད་མི་མང་དེ་ལ་ཡོན་ཏན་མེད། ཡི་གེ་མེད་མཁན། ཡི་གེ་སྦྱོང་ས་མེད་པ་བྱས། ཨ་ནི་བླ་མ་ཚོ་གི་ཀླད་པ་ཅིག་བཀྲུ་འོང་དུས་ད་སྐྱག་པ་ཟ་གཅིན་འཐུང་མཁན་གྱི་དངོས་གནས་བཟོས་ཡོད་རེད། དངོས་གནས་སྐྱག་པ་ཟ་མཁན་དེ་མི་གི་མི་ཡི་སྐྱག་པ་ཟ་མཁན་དེ་བོད་མ་གཏོགས་ཡོད་མ་རེད། ད་དེ་ཀླད་པ་བཀྲུ་ཐུབ་མཁན་དེ་བོད་ཀྱི་བླ་མ་གི་ལས་ཀ་རེད། འོ་བྱས་ཙང་ཨ་ནི་ཁྱོད་རང་ཚོ་ད་ལྟ་ཡང་དེ་འདྲ་གི་ལས་ཀ་ཅིག་ལ་ད་ཀླད་པ་བཀྲུ། ཤ་ཟ་མི་ཆོག་ཆང་འཐུང་མི་ཆོག་ཨ་ནི་དུ་བ་འཐེན་མི་ཆོག་ཅིག་ལབ་བསྡད་ཡ་དེ་ཨ་ནི་གཟབ་གཟབ་ཅིག་གྱིས། ཨ་ནི་གཙོ་བོ་རང་གི་བསམ་བློ་གཏོང་གི་རེད། མེད་པ་ཡིན་ན་ཁོ་ཚོ་ཟེར་ཡི་ད་ཅི་མེད་པ་མེད་ན་ལག་ལེན་དགོས་གི་མ་རེད། སུ་གཅིག་གིས་ཁྱོད་ལ་ཨ་ནི་ཆད་པ་བཅད་ཡོང་གི་མ་རེད། རང་གི་ཁེ་ཕན་མ་འགལ་བ་ཅིག་ཁེ་ཕན་དེ་མ་ཁོ་ད་དེ་འགྲིག་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། མི་གཅིག་གིས་ར་ཚ་བ་ཚ་བ་ར་ད་ལྟ་ང་མོག་མོག་ཟ་གི་མེད་ལབ་ར། བུ་མོ་གཅིག་གིས་མོག་མོག་དེ་ལ་བསྐུར་ཤག་ང་ལ། ང་ཟ་མོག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 ་བསྐུར་ཤག་ར། ད་ལྟ་ཚ་བ་ང་ཟ་གི་མ་རེད། ང་བོད་པའི་གི་དགྲ་བོ་ར་ཟ་གི་མ་རེད། ང་ཤ་དེ་ནི་གཅིག་གི་ཟ་གི་མ་རེད། ཚ་བ་ཚ་བ་ནི་གཅིག་གི་ཟ་གི་མ་རེད། ཟླ་བ་གཅིག་པོ་ར་ཟ་གི་མ་རེད་ད་ང་། ཟླ་བ་གཅིག་ཤ་དང་ཉ་དང་བྱེ་ཚིལ་དང་གང་སྐད་ཟ་གི་མ་རེད། ད་ང་གསར་འགྱུར་གཅིག་པོ་ཟ་ཡ་རེད། འདི་ཙམ་ལ་ང་དེ་ན་བསྐུར་འདུག་ཡ། ང་བུ་མོ་གཅིག་འདུག་ང་མོག་མོག་ལས་ད་ནས་འུ་ཐུག་སོང་། ང་མོག་མོག་བསྐུར་གཅིག་ལ་ང་མོག་མོག་ཟ་གི་མེད་ལ་ཡིན་པ། ད་ཝང་པ་ཐུག་ནས་བཞག་སོང་། མི་ལ་སྤྲད་ཟ་ད་མི་ལ་སུ་ལ་སྤྲད་འོ་ར། ད་རང་མེད། འདི་ཟ་གི་མེད་ལ་ག་ད་ད་དེ་དུ་པ་ཚོ་ཟ་དང་ཤ་ཟ་ན་ཞབས་འདྲེར་དུ་དེ་མ་རེད་ཟེར་གིན་ད། ཟ་མ། རྒྱ་མིའི་ལུང་པ་ནི་རྒྱ་མིའི་ལུང་པ་རང་རེད་ཤག་ནམ་ལ་མེད་ད་ས་རུབ་མེད་ཧ་གོ་ཡ་ཟིན་འདུག་ད། ཉི་མ་གང་རེད། དེ་ལས་ང་ཚོའི་བོད་ཀྱི་ས་ཆ་སྐྱིད་ཤོས་རེད་ཤག་སྔོན་ལ་ཕ་ཉིན་མོ་ལྟོས་སུ་བྱས་རེད་བ། དེ་ལས་ང་ཚོའི་བོད་ཁོ་རང་སྐྱིད་པ། དེ་བ་སྐྱིད་ཚད་ཁྱེད་མི་འདུག་བ། ད་ངས་ཁྱེད་རང་ཚོ་སྐད་ཆ་ཆོབ་ཚ་པོ་བཤད་གོ། ང་ཚོའི་ད་དེ་ང་ད་རེས་སློབ་སྦྱོང་བྱེད་བསྡད་ག་རེད། ང་ཚོའི་འཛིན་གྲྭའི་ནང་ལ་ག་རེ་རྒྱ་མི་ཞིག་འདུག་རྒྱ་མི་ཁོས་ཨེ་འདྲ་ཟེར་ཆུང་དུས་ཉི་ཤུ་ནང་ལ་གི་ས། 我是西藏的 ཟེར་བྱས་པ། བྱས་པས། 哇，你长得好帅哦 ཟེར་ཅིག་ཨ་ནི་没有吧 ཟེར་ཅིག་真的真的 ཟེར་ཅིག་ད་འདི་གཙོ་བོ་མ་རེད་ད། གཙོ་བོ་ཆོབ་ཚ་པོ་ཞོག་མ་རེད་པས། ཁོས་ང་ག་འདྲས་ལབ་ཐིག་ད། ཁྱེད་ཚོ་བོད་ལ་ག་རེ་ད་ག་ཚོད་རེད། 每家每户 ལ་ཡ་100多头牦牛 འདྲ་ཡོད་རེད་ཡོད་རེད་ཟེར། ང་གད་མོ་ཤོར་བྱུང་། ད་别的我不知道，反正我们家没有了。100多头 ཟེར་འདྲ། 我们家没有了。哦，那你们是不是那边都特别有钱啊？ ཟེར། 啊，可是有钱，我要是有钱的话，我不会学这个了吧？ ཁོང་ཚོའི་མིག་ནང་ག་དེ་འདྲས་མཐོང་གི་འདུག་ང་ཚོ་བོད་རིགས་ཟེར་དུས་ཙམ་པ་ག་དེ་ད་དངུལ་ད་འདྲས་རྒྱག་གི་མེད་འགྲོ་བསམ། དེ་གཡག་དང་ནོར་དང་འདྲས་དེ་几百头几百头 ཟེར་འདྲས་བྱས་ཕྱུག་པོ་རྒྱག་གི་མེད་འགྲོ་བསམ་གི་འདུག་ཁོང་ཚོའི་བསམ་བློ་ཡ། ད་དཔེ་སེམས་ཐག་རེད་བ། འོ་འདུག་སེ་རེད། ད་སློབ་སྦྱོང་སླེབས་རྗེས་ད་ཉི་མ་20ཙམ་ཞིག་ཕྱིན་སོང་། ད་འདི་ལས་ཉི་མ་ཁ་ཤས་ཤིག་ནས་ཨ་ནི་སློབ་སྦྱོང་མཇུག་སྒྲིལ་སོང་། ཨ་ནི་ང་རང་ཚོ་ཡར་སླེབས་སོང་། ཨ་ནི་ཕེབས་ཤོག་ཨ། ངའི་ཀོན་ཀྲོལ་དེ་གས་དང་ཧྥེན་སི་དེ་གས་ད་ད་ལོའི་གི་དུ་མ་གི་དར་སོ་ཆེ་ཡག་གི་དེང་དུས་ཀྱི་བཟོ་ལྟ་འདྲ་མིན་སྣ་ཚོགས་འདི། སྐྲའི་བཟོ་ལྟ་སྣ་མིན་སྣ་ཚོགས་འདི། སྐྲ་ཚོས་སྣ་མིན་སྣ་ཚོགས་འདི། འདི་འདྲ་མང་པོ་སྦྱངས་བཞག་ཡོད་ད། ང་ཚོ་ཡང་ལྷ་ས་སླེབས་སོང་མཇལ་ཡོང་། ཞུ་གོ།